བཀྲ་ཤིས་བདེ་ལེགས། ད་དེ་རིང་ཉིན་མོ་འདི་གནས་ཚུལ་ཕྱི་ཟླ་9་པའི་ཏ་རིག་18་ཀྱི་ཉིན་མོ་དེ། ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རབས་ལ་ཆ་མཚོན་པ་ཡིན་ན། ད་གལ་ཆེན་པོའི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་གྲོས་འགོ་བཏོན། དེ་ལ་ཡང་མི་མང་གི་ཐོག་ནས་དངོས་གནས་ཚད་མཐོའི་རྒྱབ་སྐྱོར་བྱས། ཨ་ནི་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ད་སྤྱི་མོས་ཀྱི་གྲོས་ཆོད་བཞག་པའི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། སྤྱི་མོས་ཀྱི་གྲོས་ཆོད་བཞག་པའི་ཉིན་མོ་དེ་སྲིད་བྱུས་ཁོ་རང་གི་བྱུང་རིམ་གྱི་ནང་ལོགས་ལ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་དུས་ཨ་ནི་ཉིན་མོ་དེ་ད་དབུ་མའི་ལམ་གྱི་ཉིན་མོ་ཟེར་བྱས་སྲུང་བརྩི་བྱེད་མཁན་དེ་འདྲ་ཡོད་རེད། དེ་འདྲའི་གི་ཐོག་ནས་ཡིན་ན་ཡང་འདྲ། ད་ཨ་ནི་ནམ་རྒྱུན་དབུ་མའི་ལམ་གྱི་ཅིག་སྲིད་བྱུས་ཀྱི་ཐོག་ལ་དབུ་མའི་ལམ་གྱི་གྲུབ་འབྲས་ཆེ་ཤོས་དེ་ག་རེ་རེད་ཟེར་ཡ་དང་། དབུ་མའི་ལམ་གྱི་ད་ལྟ་བར་དུ་ད་བདེན་མཐའ་མ་གསལ་ཡ། བོད་ཀྱི་བདེན་མཐའ་མ་གསལ་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་ནམ་རྒྱུན་ངོ་དེབ་དང་སྐད་འཕྲིན་ཚོགས་པ་དང་དེ་འདྲའི་གི་ནང་ནས་ང་རང་སྒེར་ལ་ཅིག་དྲི་བ་གནང་མཁན་དེ་འདྲས་བྱུང་། ད་དེ་ཚོ་ལ་ད་ལྟ་བར་དུ་ལན་ཕུལ་ཡ་དང་དེ་འདྲས་བྱུང་ཡོད་མ་རེད་ལ། དེའི་ཆ་ནས་ད་ལྷག་པར་དུ་དེ་རིང་གི་ཉིན་མོ་འདི་དང་ཨ་ནི་དྲི་བ་དེ་ཚོ་ཚང་མ་ལ་འབྲེལ་བ་ཅིག་ཆགས་བསྡད་ཡོད་དུས། ད་དེ་རིང་གི་ཉིན་མོ་འདི་དབུ་མའི་ལམ་གྱི་ཉིན་མོ་ཟེར་ན་ཡང་འདྲ་འདུག་དབུ་མའི་ལམ་གྱི་བྱུང་རབས་ཀྱི་ནང་ལ་ཁོ་ཉིན་མོ་གལ་ཆེན་པོ་ཅིག་ཡིན་དུས། ད་ཉིན་མོ་འདི་ལ་ཨ་ནི་དེ་ཚོ་ལ་ལན་ཅིག་ཞུ་ཡ་དང་། ཨ་ནི་ལྷག་པར་དུ་ད་དེ་རིང་གི་ཉིན་མོ་འདི་དབུ་མའི་ལམ་གྱི་ཉིན་མོ་ཟེར་བྱས་ནས་སྲུང་བརྩི་བྱེད་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལྷག་པར་དུ་ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ད་ང་ཚོ་བཙན་བྱོལ་ནང་ན་ཡོད་པའི་ད་མི་འབོར་གྱི་བརྒྱ་ཆ་གི་80་ནས་90་གི་བར་དུ་ད་དངོས་གནས་དྲང་གནས་ད་རྒྱབ་སྐྱོར་ཁ་ཞེ་གཉིས་མེད་གནང་གི་ཡོད་རེད། འོ་དེ་ཁོང་རྣམ་པ་ཚོ་ཚང་མ་ཡིན་པ་ཡིན་ན་ཡང་འཚམས་འདྲི་ཞུ་ཡ་དང་མཉམ་དུ། ད་འདི་གི་ད་ག་རེ་ཟེར་དགོས་རེད། ནམ་རྒྱུན་གྱི་སྤྱི་ཚོགས་བརྒྱུད་ལམ་ཁག་ནས་དྲི་བ་ཡོད་བསྡད་པ་དེ་ལ་ནི་དྲི་བ་ལན་གྱི་བཟོ་འདྲ་འདྲ་བོ་ཅིག་ཨ་ནི་དེ་རིང་གི་ཉིན་མོ་འདི་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ད་སྤྱིར་བཏང་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་གྱི་ཐོག་ལ་ད་རྣམ་པ་ལྷན་རྒྱས་ལ་ངས་ཞུ་དགོས་ཀྱི་མ་རེད། 1974་ལ་སྐྱབས་མགོན་རིན་པོ་ཆེ་གིས་ད་མཛད་གཙོ་རྣམ་པ་ལ་ནང་མོལ་གྱི་གྲོས་བསྡུར་བྱས་པའི་ཐོག་ནས་ད་སྔ་ཕྱི་མ་གཏོགས་རྒྱ་བོད་གཉིས་ཀྱི་བར་གྱི་རྙོག་དྲ་དེ་ཨ་ནི་གྲོས་མོལ་ནང་ནས་ཐག་གཅོད་དགོས་ཡ་དང་། དེ་ཡང་ཨ་ནི་ཕྱོགས་གཉིས་ལ་བསམ་བློ་བཞག་ས་ཡོད་པ་ཅིག་གི་ཐོག་ནས། བསམ་བློ་བཏང་ས་ཡོད་པ་ཅིག་གི་ཐོག་ནས། གཞི་རྩ་བཞག་པའི་ཐོག་ནས། གྲོས་གཞིར་བཞག་པའི་ཐོག་ནས་བཀའ་མོལ་མ་གནང་བ་ཡིན་ན། ཨ་ནི་རང་རྒྱལ་གཞན་ཕམ་ཟེར་ཡ་དེ་ལྷག་པར་དུ་ད་དེ་རིང་སང་ཉིན་གྱི་དུས་ཚོད་འདིའི་ནང་ལོགས་ལ་མིའི་སྒེར་བ་གཉིས་ཀྱི་བར་ལ་ཡིན་པ་ཡིན་ན་ཡང་འགྲོ་ས་ཁག་པོ་ཡིན་པའི་གནས་སྟངས་ཅིག་ཡིན་དུས། ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་ལ་བརྟེན་ནས་ཨ་ནི་རང་སྲིད་རང་སྐྱོང་གི་ཟེར་ན་ཡང་མི་འདུག་ད་བོད་ཀྱི་མ་འོངས་པའི་ཅིག་བྱེད་ཕྱོགས་དེ་ཚོ་གི་ཐོག་ལ་ད་ནང་དོན་གྱི་ད་གྲོས་བསྡུར་འདྲ་བོ་དང་གཏན་འབེབས་འདྲ་བོ་དེ་འདྲ་ཅིག་ཡོད་པའི་སྐབས་ལ། ཨ་ནི་ཏེང་ཞའོ་ཕིང་གི་ཐོག་ནས་ད་སྐུ་ངོ་རྒྱ་ལོ་དོན་གྲུབ་ལ་རང་བཙན་མ་ཡིན་པའི་ཨ་ནི་གནད་དོན་ག་རེ་ཡིན་པ་ཡིན་ན་ཡང་ང་ཚོ་ཐུག་ཆོག་གི་རེད། བཀའ་མོལ་གནང་ཆོག་གི་རེད། ང་ཚོ་བཤད་ནས་ཨ་ནི་སྒྲིག་ཆོག་གི་རེད་ཟེར། ད་གང་ལྟར་འདུག་སེ་བྱས་ནས་ཚུར་ར་སྒོ་བརྡུངས་ནས་ཡང་ནས་བསྐྱར་དུ་རྒྱ་ལོ་དོན་གྲུབ་ལ་ཚུར་གསུངས་པ་ཡིན་ཙང་། ད་79་ནས་བཟུང་སྟེ་ནི་ང་ཚོས་ཡོངས་གྲགས་བྱས་ནས་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འགོ་བཙུགས་ཡ་གི་ལོ་ཚིགས་འདྲ་བོ་དེ་79་ཆགས་བསྡད་ཡོད་རེད། ད་79་ནས་ད་ད་ལྟ་བར་དུ་བརྩིས་པ་ཡིན་ན་མི་ལོ་30་རྩ་གྲངས་ཅིག་ཕྱིན་བསྡད་ཡོད་རེད། མི་ལོ་30་རྩ་གྲངས་འདིའི་ནང་ལོགས་ལ་ཨ་ནི་བོད་ཀྱི་བདེན་མཐའ་ག་རེ་བྱས་ནས་མ་གསལ་རེད། དབུ་མའི་ལམ་གྱི་བོད་ཀྱི་མ་འོངས་པ། བོད་མི་རིགས་ཀྱི་མདུན་ལམ་མ་འོངས་པ་འདི་འདྲ་ཞིག་དགོས་ཀྱི་རེད་ཟེར་ནས་ཨ་ནི་དམིགས་ཚད་ཆ་ཚང་གཏན་འབེབས་བྱས་བཞག་པ་དེ་ག་རེ་བྱས་ནས་ལེགས་འགྲུབ་བྱུང་གི་ཡོད་མ་རེད་ཟེར་ཡ་དེ་ཨ་ནི་ད་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ལ། ཨ་ནི་མི་མང་པོ་ཅིག་གིས་དེ་སྒང་ལ་དགོངས་པ་བཞེས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཁོ་རང་གི་བྱུང་རིམ་ནང་ལ་བལྟས་པ་ཡིན་ན། དཔེར་ན་ཆ་བཞག་ན་ད་79་ནས་བཟུང་སྟེ་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་ཡོངས་གྲགས་བྱས་ནས་འཛིན་གྱི་ཡོད་རེད། དེ་ནས་ཨ་ནི་མར་ཅིག་བལྟས་པ་ཡིན་ན་87་ལ་ཞི་བའི་དོན་ཚན་ལྔ། ཨ་ནི་88་ལ་ཨ་ནི་སི་ཏྲ་སི་སྦག་གི་གསུང་བཤད་རེད། དེའི་རྗེས་ལ་1995་གི་ལོ་ལ་ཨ་ནི་ང་ཚོའི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་གྱི་ནང་ལོགས་ལ་ཨ་ནི་མ་འོངས་པའི་བོད་ཀྱི་རྩ་དོན་སྒྲུབ་ཐབས་ཀྱི་ད་ལངས་ཕྱོགས་དེ་ག་རེ་གི་ཐོག་ལ་འགྲོ་དགོས་ཀྱི་ཡོད་མེད་ཀྱི་ཐོག་ལ་མང་མོས་ཐག་གཅོད་འོས་བསྡུ་གནང་ཡ་གི་སྐྱབས་མགོན་རིན་པོ་ཆེ་གསུམ་བཅུའི་དུས་དྲན་གྱི་ནང་ལ་གསུང་འཕྲིན་གྱི་ནང་ལ་ཕེབས་ཡོད་རེད། དེ་ཕེབས་དགོས་ཡ་གི་རྒྱུ་མཚན་ཁོ་རང་ལ་ང་རང་ཚོས་དེའི་སྐབས་ཀྱི་བྱུང་རིམ་དང་དེ་ཚོ་ཚང་མ་ལ་ད་ལྟ་མི་རབས་གསར་པ་དེ་ཚོ་གི་ཐོག་ནས་ཡག་པོ་བྱས་ནས་ཞིབ་འཇུག་བྱས་པ་ཡིན་ན། ག་རེ་བྱས་ནས་འོ་དེ་འདྲའི་ཅིག་ཐོན་པ་རེད། ག་རེ་བྱས་ནས་ཀླན་ཀ་ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ག་རེ་བྱས་ནས་བསྐྱར་དུ་མང་མོས་ཐག་གཅོད་འོས་བསྡུ་བྱེད་དགོས་ཀྱི་རེད་ཟེར་ཡ་གི་དང་པོ་གི་སྐད་ཆ་གི་ཡོང་སྟངས་འདྲ་བོ་དེ་ག་འདྲ་སེ་བྱས་ནས་སླེབས་ཤག་དེའི་རྗེས་ནས་བཟུང་སྟེ་ད་95་ནས་བཟུང་སྟེ་98་བར་དུ། 98་བར་དུ་ད་དེའི་བར་དུ་ནས་མང་མོས་ཐག་གཅོད་འོས་བསྡུ་བྱེད་ཀྱི་ཡིན་མིན། མི་མང་གི་བསམ་ཕྱོགས་འགྱུར། བོད་ནང་ནས་བསམ་ཕྱོགས་འགྱུར་ལ་སོགས་པ་མང་པོ་བྱས་ནས་ད་མཐའ་མ་དེ་ནི་རྒྱལ་བ་རིན་པོ་ཆེ་གི་ཐོག་ནས་ད་ ད་ག་རེ་གི་ཐོག་ལ་བོད་ཀྱི་རྩ་དོན་སྒྲུབ་ཐུབ་ཀྱི་ཐོག་ལ་ག་རེ་གི་ཐག་བཅད་པ་ཡིན་ན་དེ་རྦད་དེ་ཨ་ནི་མང་མོས་ཐག་གཅོད་འོས་བསྡུ་དང་གཅིག་མཚུངས་ཡིན་པའི་ད་གྲོས་ཆོད་བཞག་མི་མང་གི་བསམ་ཕྱོགས་དེ་ཚོ་བོད་ཕྱི་ནང་གཉིས་ཆ་ནས་འབྱོར་བའི་64%་དང་ཚེག་40་ཐམ་པ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་བ་ཡིན་ན་ཨ་ནི་དེ་འགྲིག་གི་འདུག་ཟེར་ད་ག་རང་གི་ཐོག་ལ་ཨ་ནི་གྲོས་ཆོད་བཞག་པའི་ཐོག་ནས་ཨ་ནི་98་ཀྱི་ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དེ་འདྲའི་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྔ་མ་ནས་བཟུང་སྟེ་ངེས་པ་རྙེད་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཤར་བསྐྱོད་བྱས་ནས་འགྲོ་གི་ཡིན་པ་སོང་ཙང་ཨ་ནི་98་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་གྱི་ནང་ལ་ཨ་ནི་ང་རང་གི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་ནས་བརྟན་བཟུང་བྱེད་ཀྱི་ཡིན་ཟེར་ཡ་ད་དེ་གསུངས་ཡོད་རེད། དེ་བྱས་ཏེ་79་ནས་བཟུང་སྟེ་98་བར་གྱི་ལོ་ཚིགས་དེའི་ནང་ལོགས་ལ། དཔེར་ན་ཆ་བཞག་ན་ཨ་ནི་དེའི་བར་དུ་ནས་ཡང་ཅིག་ཕར་འབུབ་ཀྱི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཡོད་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་བྱུང་བསྡད་ཡོད་རེད། ད་དེའི་རྗེས་ནས་བཟུང་སྟེ་ད་2008་དང་2010་དང་དེ་ཚོ་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་དམིགས་བསལ་ཚོགས་ཆེན་དང་ཨ་ནི་རྒྱལ་ཡོངས་ཚོགས་ཆེན་ལ་སོགས་པ་དེ་འདྲའི་ཚོགས་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་དང་མི་མང་གི་ཐོག་ནས་ཚད་མཐོ་བའི་རྒྱབ་སྐྱོར་ལ་སོགས་པ་དེ་འདྲའི་གནང་ཡོད་རེད་དེ། ད་ག་རེ་བྱས་ནས་གྲུབ་འབྲས་མ་ཐོན་པ་རེད་ཟེར་ཡ་དེ་ལན་ཅིག་རྒྱག་དགོས་ཀྱི་ཡོད་ན། ལོ་30་རྩ་གྲངས་འགོར་ཟིན་པའི་སྲིད་བྱུས་གཅིག་གི་བརྒྱུད་རིམ་གྱི་ནང་ལོགས་ལ་ང་རང་ཚོའི་ཐོག་ནས་སྲིད་བྱུས་དེ་སྒྲུབ་ཐབས་ཀྱི་ཐོག་ལ་ང་རང་ཚོའི་ཐོག་ནས་ག་རེ་བྱས་ཡོད་རེད། བློས་གཏོང་ག་རེ་བྱས་ཡོད་རེད། ལས་འགུལ་ག་རེ་སྤེལ་ཡོད་རེད་ཟེར་ཡ་དེ་སྒང་ལ་ཕྱོགས་གཅིག་ནས་དེ་ལ་རག་ལས་ཡོད་རེད་བསམ་གྱི་འདུག་ཕྱོགས་གཞན་པ་གཅིག་ནས་ད་རྒྱ་ནག་གཞུང་གི་ཐོག་ནས་ང་ཚོའི་དབུ་མའི་ལམ་གྱི་ནམ་ཡང་འདོར་ཐབས་མེད་པའི་རྩ་དོན། བོད་རིགས་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་བྱེད་དགོས་ཡ་དང་ནམ་ཡང་ད་འཛིན་སྐྱོང་གཅིག་གི་ནང་ལས་ཁ་འབྲལ་ཐབས་མེད་པའི་གནད་དོན་གཅིག་དང་། ཨ་ནི་བོད་བྱུང་རབས་ལོ་རྒྱུས་ཀྱི་ནང་ལ་བོད་ཀྱི་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་དེ་འགྱུར་བ་གཏོང་མ་ཐུབ་ཡ་དེ་གཉིས་ཀྱི་ཐོག་ལ་ང་ཚོས་ག་དུས་ཡིན་ན་གུ་ཡངས་དང་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད་ལ་བྱེད་ཀྱི་ཡོད་མ་རེད། བྱས་ཙང་རྒྱ་ནག་གཞུང་གི་ཐོག་ནས་གཞུང་འབྲེལ་གྱི་ཐོག་ནས་ད་དེ་གཉིས་རྦད་དེ་ཞུ་ཅིག་ད་ག་རེ་ཟེར་དགོས་རེད། བོད་རྒྱ་འབྲེལ་མོལ་ལ་སོགས་པ་འདི་འདྲའི་མུ་མཐུད་ནས་མ་ཡོང་ཡག་གི་ཐོག་ལ་ཁོ་རང་ཚོའི་ཐོག་ནས་ཞུ་ཅིག་ད་འགལ་རྐྱེན་འདྲ་བོ་ཟེར་ན་ཡང་མི་འདུག་ཁོ་རང་ཚོའི་ཐོག་ནས་དེའི་སྒང་ལ་མཁྲེགས་འཛིན་འདྲ་བོ་བྱས་ནས་ང་རང་ཚོ་དེ་ཚོ་གི་སྒང་ལ་གུ་ཡངས་བྱེད་ཀྱི་ཡོད་དགོས་ཡ་དང་སྐད་ཆ་བཤད་ཡ་ཡོད་དགོས་ཡ་འདྲ་བོ་ད་དེ་འདྲ་ཅིག་ད་ཁོ་རང་ཚོས་ག་དུས་ཡིན་ན་གསུངས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་ཕྱོགས་གཅིག་ནས་རྒྱ་ནག་གི་ཕྱོགས་ནས་ག་རེ་གསུང་གི་ཡོད་པ་དེ་གནས་ཚུལ་གཅིག་རེད། ད་ཡིན་ན་ཡང་ཚུར་ཕྱོགས་ནས་ང་རང་ཚོའི་ཐོག་ནས་ད་ད་ལྟ་བར་དུ་དངོས་གནས་ལོ་30་རྩ་གྲངས་ཅིག་གི་ནང་ལོགས་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ག་འདྲ་སེ་བཟུང་ཡོད་རེད། གཞུང་གི་ཐོག་ནས་ཡིན་ན་ཡང་འདྲ། མི་མང་གི་ཐོག་ནས་ཡིན་ན་ཡང་འདྲ། སྲིད་བྱུས་ལངས་ཕྱོགས་དེ་རྣམ་གཞག་དང་མཐུན་པའི་ཡང་ན་གཞི་ལམ་འབྲས་གསུམ་དང་མཐུན་པའི་ལས་འགུལ་ཅིག་ག་རེ་སྤེལ་ཡོད་རེད། ག་དུས་སྤེལ་ཡོད་རེད་ཟེར་ནས་ང་རང་ཚོས་79་ནས་ད་ལྟ་བར་གྱི་བཙན་བྱོལ་བོད་མིའི་བྱུང་རབས་ཀྱི་ནང་ལ་ཕྱིར་བལྟས་ལོག་པ་ཡིན་ན། ཨ་ནི་གནས་ཚུལ་མང་པོ་ཅིག་གི་ཐོག་ལ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཁྲ་ལ་ཕྲན་བུ་ར་མ་ལུག་དང་ཁ་གསལ་བོ་མ་ཆགས་པ་དང་ཉམས་མྱོང་ཉམས་སད་བྱེད་ཡ་འདྲ་བོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་འདུག་བ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ལ་ཕེབས་པའི་རྗེས་ལ་ཨ་ནི་འཛིན་སྐྱོང་བཀའ་ཤག་གི་སྲིད་ཇུས་བོད་ཀྱི་རྩ་དོན་སྒྲུབ་ཐབས་ཀྱི་སྲིད་ཇུས་ལངས་ཕྱོགས་ག་རེ་འཛིན་གྱི་ཡོད་པ་དེ་གཞི་ལམ་འབྲས་གསུམ་དང་མཐུན་པའི་གཞུང་གི་ལས་དོན་གྱི་བྱེད་སྒོ་རྣམ་གསུམ་ཡིན་པ་ཡིན་ན་ཡང་དེ་དང་མཐུན་པ་ཞིག་གི་ཐོག་ནས་འགྲོ་ཐུབ་ཡོད་རེད་མ་གཏོགས། དེའི་སྒང་ལ་དངོས་གནས་བྱས་ན་ད་79་ནས་བཟུང་སྟེ་དབུ་མའི་ལམ་གྱི་སྲིད་ཇུས་བཟུང་ཡིན་ཟེར་ནས་ང་ཚོས་གསུང་གི་ཡོད་རེད་དེ། དེའི་སྔོན་གྱི་མཛད་གཙོ་རྣམ་པ་གི་ཐོག་ནས་ཡིན་པ་ཡིན་ན་ཡང་འདྲ། གྲོས་ཚོགས་ཀྱི་ནང་ནས་བཀའ་མོལ་གནང་སྟངས་ཡིན་པ་ཡིན་ན་ཡང་འདྲ། དེ་ནང་བཞིན་མི་མང་གི་ནང་ནས་དཔེར་ན་ཆ་བཞག་ན་95་གི་ལོ་ལ་བོད་ལ་ཨ་ནི་ཞི་བའི་གོམ་བགྲོད་བྱས་ནས་འགྲོ་གི་ཡིན་ཟེར་ཡ་འདྲ་བོ་དེ་དེ་འདྲའི་གི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་བྱུང་ཡོད་རེད། ལས་འགུལ་གཞི་རྒྱ་ཆེན་པོ་དེ་ཚོ་གཞུང་འབྲེལ་མ་ཡིན་པའི་ད་ཆོལ་ཁ་གསུམ་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་དེ་ཚོ་གི་ཐོག་ནས་གོ་སྒྲིག་བྱས་པའི་ཐོག་ནས་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་གི་ཡོད་རེད། སྤེལ་ཡོད་རེད། དེ་ཚོ་གི་ཨ་ནི་མངོན་འདོད་དང་དོན་དག་ག་རེ་གི་ཆེད་དུ་ལས་འགུལ་སྤེལ་གི་ཡོད་མེད་དེ་ཚོ་ལ་ལྟ་ཡོང་དུས། འོ་དེ་ཚོ་ཚང་མ་ལོ་ཅིག་རང་བཙན་དབུ་མའི་ལམ་གྱི་སྲིད་བྱུས་མ་ཡིན་པའི་གཞན་པ་ཅིག་གི་ཆེད་དུ་ཨ་ནི་གཞུང་གི་སྲིད་བྱུས་ལངས་ཕྱོགས་དང་མཐུན་པའི་ལས་འགུལ་ཅིག་ཆགས་མེད་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་སང་ཉིན་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ད་ད་ལྟ་གང་ལ་གང་འཚམ་ཅིག་ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དང་མཐུན་པའི་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ལ་གསུམ་བཅུའི་དུས་དྲན་གྱི་ཉིན་མོ་ལ་ག་རེ་བྱེད་དགོས་ཀྱི་རེད། ནམ་རྒྱུན་ག་འདྲ་ཞིག་བྱེད་དགོས་ཀྱི་རེད་ཟེར་ཏེ་གང་ལ་གང་འཚམ་ཞིག་སྲིད་བྱུས་དེའི་ནང་དོན་དེ་ལ་སོ་སོ་ངེས་པ་རྙེད། གང་ལ་གང་འཚམ་ཞིག་ཧ་གོ་ཚར་བའི་རྗེས་ལ་དེ་རིང་སང་ཉིན་ཡིན་པ་ཡིན་ན་ད་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ལ་མི་རེ་ངོ་རེ་ལ་ད་བསམ་བློ་བཏང་ཕྱོགས་ཅིག་དང་། ཨ་ནི་ཅིག་མི་ད་གང་ལ་གང་འཚམ་འགྲོ་སྟངས་འདུག་སྟངས་འདྲ་བོ་ཅིག་ཧ་གོ་བསྡད་པ་རེད། མ་གཞི་ཨ་ནི་མ་གཞི་ནས་ང་ཚོའི་ཐོག་ནས་ད་དབུ་མའི་ལམ་གྱི་སྲིད་བྱུས་ད་ང་ཚོ་དངོས་གནས་དྲང་གནས་དུག་ལོག་འདྲ་བོ་ཅིག་ཡིན་པ་ཡིན་ན་གོན་ཆོག་ཆོག་ཁ་ལག་འདྲ་བོ་ཅིག་ཡིན་པ་ཡིན་ན་ཟ་ཆོག་ཆོག་འདྲ་བོ་ཅིག་འདི་འདྲའི་ཅིག་མདུན་ལ་བཞག་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཏེ་བྱུང་རིམ་འདི་ཟིན་འདུག་སེ་འདུག་སེ་རེད། འཛིན་དགོས་ཡ་གི་རྒྱུ་མཚན་འདུག་སེ་འདུག་སེ་རེད། མང་གཙོ་གི་བརྒྱུད་རིམ་གི་ཐོག་ནས་གཏན་འབེབས་བྱས་པའི་བརྒྱུད་རིམ་འདི་འདྲ་འདི་འདྲ་རེད། ཨ་ནི་མ་འོངས་པའི་དམིགས་ཡུལ། མ་འོངས་པའི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་སྒྲོམ་གཞི་འདི་འདྲ་ཞིག་རེད་ཟེར་ཡ་དེ་ང་ཚོའི་མིག་གིས་མཐོང་རྒྱུ་ཡོད་བསྡད་པ་ཞིག་དངོས་གནས་དྲང་ནས་རེ་བ་སྟོང་པ་ཅིག་བརྒྱབ་བསྡད་ཡ་དེ་འདྲས་མ་ཡིན་པ། ཡང་ན་ནག་ཁུང་ནང་ལ་རྦད་དེ་ལག་སྙོབ་བྱས་བསྡད་པ་འདྲ་བོ་དེ་འདྲས་མ་ཡིན་པའི་ཐོག་ནས། དེ་ཚོ་གཞི་ལམ་འབྲས་གསུམ་གྱི་གནས་ཚུལ་ཚང་མ་གསལ་ཞིང་གསལ་བ་ཅིག་ཡོད་བསྡད་པ། དངོས་གནས་དྲང་ནས་ད་དེ་དང་དེ་ནང་བཞིན་འཛམ་བུ་གླིང་གི་ཡུལ་ལུང་གཞན་དང་གཞན་གྱི་ཅིག་དཀའ་ངལ་སེལ་ཡ་ལ་སོགས་པ་དེ་འདྲའི་གི་ནང་ལ་ཡིན་པ་ཡིན་ན་ཡང་དངོས་གནས་དྲང་ནས་གཉིས་ཕན་གྱི་ལམ་ཁ་དེ་དབུ་མའི་ལམ་གྱི་ལམ་དེ་ནས་ཕྱིན་པ་ཡིན་ན་གྲུབ་འབྲས་བྱུང་ཟིན་པ་དང་། ད་ལྷག་པར་དུ་ད་དེ་རིང་སང་ཉིན་གནད་དོན་ག་རེ་གི་ཐོག་ལ་ཡིན་པ་ཡིན་ན་ཡང་དབུ་མའི་ལམ་གྱི་ཐབས་ཤེས་འདི་མཆོག་ཏུ་གྱུར་པ་ཞིག་ལ་བརྩི་གི་ཡོད་པའི་སྐབས་དེ་ལ། ཨ་ནི་ང་རང་ཚོའི་ཐོག་ནས་ང་ཚོ་དབུ་མའི་ལམ་གྱི་བོད་ཀྱི་མ་འོངས་པའི་བདེན་མཐའ་གསལ་ཡ་གི་ཐོག་ལ་དངོས་གནས་དྲང་ནས་ད་གཞི་ལམ་འབྲས་གསུམ་ཆ་ཚང་ཅིག་ལམ་སྟོན་གནང་དགོས་ཡ། འགྲོ་སྟངས་འདུག་སྟངས་ག་འདྲ་ཅིག་ཡིན་མིན། ལས་འགན་སྤེལ་ཕྱོགས་ག་འདྲ་ཅིག་ཡིན་མིན། དེ་ད་ལ་སོགས་པ་དེ་ཚོ་ཆ་ཚང་གི་དངོས་གནས་དྲང་ནས་ད་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཚང་ལ་མ་ནོར་བ་བཀའ་སློབ་ལམ་སྟོན་ད་ཞིབ་ཅིང་ཕྲ་བ་ཟིག་ང་ཚོ་བོད་མི་མང་ལ་བསྩལ་ཡོད་རེད། དེ་ནང་བཞིན་ད་བོད་ནང་ནས་ཆ་མཚོན་པ་ཡིན་ན་ཡང་པཎ་ཆེན་རིན་པོ་ཆེ་གིས་མཚོན་པའི་འབའ་བ་ཕུན་ཚོགས་དབང་རྒྱལ་གྱིས་མཚོན་པའི་ད་ཉེ་བའི་ཆ་ལ་བརྒྱུད་ལམ་ཁག་ལ་གསལ་བོ་བྱས་ནས་མཐོང་ཡ་འདུག་བ། གུང་ཐང་འཇམ་པའི་དབྱངས་ལ་སོགས་པ་མང་པོ་ཅིག་གི་ཐོག་ནས་དངོས་གནས་དྲང་ནས་ཨ་ནི་དེ་ཚོ་གི་ཐོག་ལ་ད་ང་ཚོ་ལམ་སྟོན་བྱས་དབུ་མའི་ལམ་གྱི་སྲིད་བྱུས་དེ་ལས་ལྷག་ཟིག་རྒྱ་བློ་བཞག་ས་ཡོད་པ་ཅིག་བོད་ལ་བློ་བཞག་ས་ཡོད་པ་ཅིག་དེ་འདྲའི་ཅིག་གི་སྲིད་བྱུས་ཅིག་ང་ཚོ་ད་ལྟ་བར་དུ་ལམ་སྟོན་གསལ་བོ་ང་ཚོ་ཅོག་ཙེའི་སྒང་ལ་ལྟ་ཡ་ཡོད་པ་ཀློག་ཡ་ཡོད་པ་འདི་འདྲ་ཅིག་ཆགས་ཡོད་རེད། དེ་ད་དེ་ལ་ག་རེ་བྱས་ནས་གྲུབ་འབྲས་མ་ཐོན་རེད་ཟེར་ལབ་ཡོང་དུས་གཙོ་ཆེ་ཤོས་ཅིག་རྒྱ་ནག་གི་ཕྱོགས་ནས་དེ་ལ་མཁྲེགས་འཛིན་བྱེད་ཡ་དང་འགྲེལ་ལོག་རྒྱག་ཡ་དང་ཨ་ནི་དེ་ཚོ་ད་ཁོ་རང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡང་གནས་སྟངས་གཅིག་རེད། ང་ཚོའི་ཕྱོགས་ནས་དངོས་གནས་དྲང་གནས་ཀྱི་ད་དབུ་མའི་ལམ་གྱི་སྲིད་བྱུས་དེའི་ནང་དོན་ཆ་ཚང་མགོ་ཚོས་པའི་ཐོག་ནས་ཨ་ནི་རང་གི་ཉི་མ་གཅིག་གི་ཉིན་ཞག་ཕྲུགས་གཅིག་གི་འགྲོ་སྟངས་འདུག་སྟངས་ཆ་ཚང་དབུ་མའི་ལམ་གྱི་སྲིད་བྱུས་དང་མཐུན་པ་ཞིག་གི་ཐོག་ནས་འགྲོ་ཐུབ་ཡ། མི་ཚེ་སྐྱེལ་ཐུབ་ཡ། བཀའ་མོལ་གནང་ཐུབ་ཡ། སོ་སོ་གི་ངོས་ནས་དྲང་ནས་དོན་དག་ཆུང་ཙག་ཅིག་ཡིན་པ་ཡིན་ན་ཡང་དེ་འདྲའི་གི་ཐོག་ནས་འགྲོ་ཐུབ་དགོས་ཡ་གི་ཐོག་ལ་ང་རང་ཚོའི་ཐོག་ནས་ཤུགས་རྒྱག་དགོས་ཡ་ཅིག་རེད་དེ། ད་ད་ལྟ་བར་དུ་ང་རང་ཚོའི་ཐོག་ནས་མི་མང་གི་ཐོག་ནས་དབུ་མའི་ལམ་གྱི་ཐོག་ལ་དངོས་གནས་རྒྱབ་སྐྱོར་དང་དེ་འདྲའི་ད་ཚད་མཐོན་པོ་ཡོད་རེད་དེ། ཡིན་ན་ཡང་འགན་འཁྱེར་ཕྱོགས་ཀྱི་ཐོག་ལ་ད་ད་ལྟ་བར་དུ་ང་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཚགས་ཚུད་པོ་ཅིག་བྱུང་གི་ཡོད་མ་རེད། དཔེར་ན་ཆ་བཞག་ན་གསུམ་བཅུའི་དུས་དྲན་གྱི་རང་དབང་སྒེར་ལངས་ཀྱི་ཉིན་མོ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། ད་དཔེར་ན་ཆ་བཞག་ན་ཨ་ནི་གཞུང་འབྲེལ་གྱི་ད་མཛད་སྒོ་དང་ཨ་ནི་བཀའ་ཤག་དང་སྤྱི་འཐུས་ཀྱི་བསྒྲགས་གཏམ་ལ་སོགས་པ་དེ་འདྲའི་གི་ནང་ན་གསུམ་བཅུའི་དུས་དྲན་གྱི་ཉིན་མོ་གི་བསྒྲགས་གཏམ་ལ་སོགས་པ་དང་གསུང་འཕྲིན་ལ་སོགས་པ་གི་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་མངོན་འདོད་དེ་བརྟན་བཟུང་བྱེད་ཀྱི་ཡོད་པ། དེའི་མངོན་འདོད་དེ་རྒྱ་ནག་གཞུང་གིས་གོ་དགོས་ཀྱི་ཡོད་པ། དེ་ལ་ནི་གྲོས་གཞིར་བཞག་པའི་ཐོག་ནས་ལམ་སང་དཀའ་ངལ་སེལ་དགོས་ཀྱི་ཡོད་པ་གི་རེ་འདུན་ཞུ་གི་ཡོད་རེད་དེ། ཨ་ནི་ཕར་ཕྱོགས་དུ་བ་ལ་ང་ཚོའི་མི་མང་གི་ཐོག་ནས་ད་ངོ་རྒོལ་སྤེལ་འགྲོ་དུས་ཕྱི་ལོགས་ལ་འགྲོ་དུས་ད་དེ་དང་མི་མཐུན་པ། དེའི་ལྟ་གྲུབ་དང་དེའི་དམིགས་ཡུལ་དང་མི་མཐུན་པ་ཅིག་གི་ཐོག་ནས་འགྲོ་གི་ཡོད་དུས་ད་དེ་འདྲའི་གི་ད་གནས་ཚུལ་མང་པོ་ཅིག་ཨ་ནི་ང་རང་ཚོའི་ཐོག་ནས་བྱུང་བ་ལ་བརྟེན་ནས་ད་ང་ཚོས་ད་ལྟ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་79་ནས་ཕྱི་ལོ་2017་བར་དུ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ད་དངོས་གནས་གཞི་ལམ་འབྲས་གསུམ་དང་མཐུན་པ་ཟེར་ན་ཡང་མི་འདུག་རྣམ་གཞག་དང་མཐུན་པའི་ད་ལས་འགུལ་ག་རེ་སྤེལ་ཡོད་རེད། ག་རེ་སྤེལ་ཐུབ་ཡོད་རེད། ད་མི་མང་རང་བཞིན་གྱི་ཐོག་ནས་བྱས་ཙང་དེ་ཨ་ནི་བརྡ་ལན་དུ་ངེས་པར་དུ་རྒྱ་ནག་གཞུང་དང་རྒྱ་ནག་མི་མང་དང་ཤེས་ཡོན་ཅན་ལ་སོགས་པ་དེ་ལ་འཕྲོད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཅིག་རེད་བ། བྱས་ཙང་ད་དེ་ནི་ཏག་ཏག་ཅིག་ང་ཚོས་ཅིག་ཡིད་ཚིམ་པ་ཅིག་དང་ང་ཚོས་བྱེད་ཐུབ་ཡ། ང་ཚོས་བྱས་པ་ཡིན་ན་གནོན་ཤུགས་གཞན་གྱི་གནོན་ཤུགས་མེད་བསྡད་པ། ང་ཚོ་གོ་སྐབས་ཡོད་རྒྱུ་མང་པོ་ཅིག་ང་ཚོས་ད་ཏོག་ཙམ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 ་བྱས་ནས་ད་ད་ལྟ་བར་དུ་སྣང་མེད་ཀྱི་ཐོག་ནས་ཡང་ན་ཅིག་ལྷག་པའི་ག་ལེ་ག་ལེ་བྱས་ནས་ད་ལྷག་བྱ་བའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ནི་དེ་ཚོ་གི་ཐོག་ལ་ང་ཚོས་ངེས་པར་དུ་ནས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ད་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ད་མི་མང་གི་ཐོག་ནས་ཨ་ནི་མ་འོངས་པ་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པར་འཛམ་བུ་གླིང་གི་ལུང་པ་ག་བ་གང་ས་ཡུལ་ལུང་དེ་དང་དེའི་མི་མང་ལ་དབང་གི་རེད་ཟེར་ནས་གསུང་གི་ཡོད་རེད། དེ་ཡིན་དུས་མ་འོངས་པ་གི་ང་ཚོ་ཅིག་བོད་མི་མང་གི་མ་འོངས་པའི་ད་ཅིག་གནས་སྟངས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ད་ལྟའི་ང་ཚོའི་རང་སྲིད་ཆོལ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་གི་རྣམ་པ་ང་ཚོས་རྒྱ་ནག་གཞུང་ལ་སྤྲད་བྱ་རྒྱུ་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་སྤྲད་བྱ་བའི་སྒྲོམ་གཞི་དང་མ་འོངས་པའི་ང་ཚོ་ད་ག་རེ་ཟེར་དགོས་རེད། ཁྱིམ་ཚང་གི་སྒྲོམ་གཞི་དེ་ལ་ཨ་ནི་ང་ཚོ་ད་ལྟའི་ང་ཚོ་བོད་མི་མང་གི་ཐོག་ནས་ང་ཚོ་དེ་འདྲའི་ཅིག་བྱུང་པ་ཡིན་ན་ང་ཚོ་ཨ་ནི་འདོད་བློ་ཆ་ཚང་ཚིམ་གི་ཡོད། དེ་འདྲའི་ཅིག་བྱུང་པ་ཡིན་ན་དེ་འདྲའི་ཅིག་ལག་བསྟར་བྱས་པ་ཡིན་ན་རྩ་ཁྲིམས་ནང་ན་ཡོད་བསྡད་པ་བཅའ་ཁྲིམས་ནང་ན་ཡོད་བསྡད་པ་དེ་འདྲའི་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ལག་བསྟར་བྱས་པ་ཡིན་ན་ཨ་ནི་ང་རང་ཚོས་ཨ་ནི་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་འོག་ནས་ད་སྡོད་ཐུབ་ཀྱི་ཡོད་བསམ་ཡ་གི་ དེ་འདྲའི་གི་ད་ཆོད་སེམས་བརྟན་པོ་ཡིན་པ་དེ་ངེས་པར་དུ་ད་བསྟན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་བྱས་ལབ་པ་ཡིན་ན་ཁོ་མི་རིགས་ཤིག་གི་འཐབ་རྩོད་ཅིག་མི་རབས་གཅིག་ལ་རག་ལས་ཡོད་མ་རེད། མི་རབས་བརྗེ་བོ་བརྒྱབ་ནས་འགྲོ་གི་ཡོད་པ་སོང་ཙང་ད་འདིའི་ང་ཚོའི་མི་རབས་འདིའི་ཐོག་ནས་དངོས་གནས་དྲང་གནས་ངེས་པ་རྙེད་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ངེས་པ་རྙེད་བསྡད་པ། མ་འོངས་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་མ་འོངས་པའི་ང་ཚོའི་བོད་པ་གི་སྒྲོམ་གཞི་ཅིག་བསླང་བྱ་རྒྱུ་དེ་ལ་དངོས་གནས་ཡིད་ཆེས་ཡོད་པ་དང་། དེ་འདྲའི་ཅིག་བྱུང་པ་ཡིན་ན་ཨ་ནི་འདོད་པ་ཚིམ་གྱི་ཡོད་པའི་གནས་སྟངས་དེ་ད་ལྟ་བསྟན་པ་ཡིན་ན། མི་མང་ཅིག་རྒྱ་ནག་མི་མང་གི་ཐོག་ནས་དགོངས་པ་བཞེས་ཀྱི་རེད། ཤེས་ཡོན་ཅན་དེ་ཚོ་ཐོག་ནས་ད་སྔ་རྒྱབ་སྐྱོར་ཡོད་པ་ལས་ལྷག་ཟིག་ཏན་ཏན་རྒྱབ་སྐྱོར་ཡོང་གི་རེད་ལ། ནི་རྒྱ་ནག་དབུས་གཞུང་གི་ཐོག་ནས་ཡིན་པ་ཡིན་ན་ཡང་ད་ལྟ་ཅིག་ག་རེ་ཟེར་དགོས་རེད། དབུས་གཞུང་གི་དབུ་ཁྲིད་དེ་ཚོ་གི་ནང་ལ་ཡིན་པ་ཡིན་ན་ཡང་ད་ལྟ་ད་ང་ཚོ་ཤོག་ཁག་འདྲ་བོ་ཅིག་ད་ཕྱོགས་གཉིས་ཅིག་ཆད་བསྡད་ཡོད་རེད་མ་གཏོགས་ཞེ་པོ་ཅིག་ཧ་ལས་པའི་མཁྲེགས་འཛིན་དེ་འདྲའི་གི་རིགས་མེད་མཁན་རིགས་གཅིག་ད་ཏན་ཏན་ད་ལྟ་ཡོད་རེད་ཟེར་ནས་ད་རྒྱ་ནག་གི་ཉམས་ཞིབ་པ་དེ་ཚོ་གི་ཐོག་ནས་གསུང་གི་ཡོད་དུས། ཁོ་རང་ཚོའི་ཐོག་ནས་ཡིན་པ་ཡིན་ན་དེ་དགོངས་པ་བཞེས་གི་མ་རེད་ལབ་ནས་སུ་གཅིག་གིས་ཤེས་ཐུབ་གི་མ་རེད་བ། དེ་ཡིན་ཙང་ཨ་ནི་དངོས་ཡོད་གནས་ཚུལ་དང་མཐུན་པའི་ད་ལྟ་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་བཟོས་བཞག་པའི་སྒྲོམ་གཞི་དེ་ཨ་ནི་ང་རང་ཚོས་འོ་དེ་འདྲ་ཅིག་བྱུང་པ་ཡིན་ན་འགྲིག་གི་ཡོད། ཨ་ནི་ང་ཚོ་དགོས་ཡ་གི་དེ་ད་ག་རང་ཡིན་ཟེར་ནས་ཨ་ནི་རྒྱལ་སྤྱིའི་སྒང་ལ་ཡང་གསུང་ཐུབ་ཡ་ཅིག་ཞུ་ཐུབ་ཡ་ཅིག་རྒྱ་མི་གཅིག་ལ་ཐུག་ན་ཡང་གསལ་བོ་བྱས་ནས་ཞུ་ཐུབ་ཡ་ཅིག་ད་དེ་འདྲའི་གི་ད་ང་རང་ཚོའི་ཐོག་ནས་ད་དུང་ནི་དབུ་མའི་ལམ་གི་གནས་ཚུལ་དེ་ཚོ་ཞིབ་ཚགས་པོ་ཅིག་ཤེས་ཡ་གི་ཐོག་ལ་ང་ཚོའི་མི་མང་གི་ཐོག་ནས་ཨ་ནི་རང་དོན་རང་གཅེས་ཀྱི་ཐོག་ནས་ལྷག་པར་དུ་ད་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་80་དང་90་གི་བར་དུ་འདི་ལོ་10་འདི་གསེར་ལས་དཀོན་པ་ཅིག་ཡིན་པ་སོང་ཙང་དུས་ཚོད་འདི་དམ་འཛིན་བྱེད་པའི་ཐོག་ནས་ནི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ནི་ད་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ད་ལྟ་བར་དུ་དབུ་མའི་ལམ་ནས་བདེན་མཐའ་མ་གསལ་ཡ་དེ་ཨ་ནི་ང་རང་ཚོ་ལ་རག་ལས་ཡོད་བསྡད་པ་དེ་གསལ་བོ་གསལ་རྐྱང་རེད་ཤག་དེ་ཡིན་དུས་ནི་ང་ཚོ་རག་ལས་ཡོད་བསྡད་པ་དེ་ང་ཚོས་ཅིག་མི་གསོད་ཁྲག་སྦྱོར་བྱེད་དགོས་ཡ་དང་འཚེ་བ་ཅན་གྱི་ལས་བྱེད་དགོས་ཡ་དང་སྐྱག་རྫུན་བཤད་དགོས་ཡ་དང་བདེན་པ་བརླག་དགོས་ཡ་དང་དེ་འདྲས་མ་རེད། འཚེ་མེད་ཞི་བ་ཉག་གཅིག་གི་ལམ་ནས་གནས་ལུགས་རྒྱུ་མཚན་བདེན་པ་དྲང་བའི་ཐོག་ནས་ཁྲིམས་དང་མཐུན་པའི་ཐོག་ནས་དངོས་གནས་དྲང་གནས་རྒྱལ་སྤྱིའི་ཐོག་ནས་མི་གཅིག་གིས་བལྟས་པ་ཡིན་ན་རྣམ་དཔྱོད་ཅན་གྱི་ད་ཕྱག་ལས་གནང་སྟངས་ཀྱི་ཐོག་ནས་མཁས་མཛངས་ལྡན་པའི་ཕྱག་ལས་གནང་སྟངས་ཀྱི་ང་ཚོ་ལམ་ཁ་ནང་ཟིན་པ་ཡིན་ཙང་ད་དེ་འདྲའི་གི་ཐོག་ནས་ང་ཚོའི་ཕར་ད་ལྟ་དབུ་མའི་ལམ་གྱི་ཐོག་ལ་ཕར་འཐབ་རྩོད་བྱེད་ཡ། དབུ་མའི་ལམ་གྱི་ལས་འགུལ་སྤེལ་ཡ་དེ་ཏན་ཏན་ང་ཚོ་ཨ་ནི་ང་ཚོ་ལག་པ་ལ་བཞག་བཞག་ཡོད་པ་དེ་ཨ་ནི་ང་ཚོས་དུས་ཚོད་དམ་འཛིན་བྱས་ནས་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་འདྲའི་གནང་ཐུབ་པ་ཡིན་ན་ཨ་ནི་དབུ་མའི་ལམ་གྱི་དམིགས་ཡུལ་འདིའི་ཐོག་ནས་ཨ་ནི་ང་ཚོའི་བོད་མི་མང་ལ་ཅིག་ག་རེ་ཟེར་དགོས་རེད། ཁྲ་ལ་ཕྲན་བུ་ཅིག་ཙམ་ཟིག་མ་རེད། ང་ཚོས་དངོས་གནས་དྲང་གནས་བོད་ཀྱི་བདེན་མཐའ་གསལ་ཡ་ལ་རེ་བ་ཡོད་པ་དེ་ཅིག་གང་ལ་ད་ང་ཚོས་ཅིག་མཐོང་ཡ་འདྲ་བོ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཡ་ནི་ང་ཚོས་དེ་སྒང་ལ་ངེས་པར་དུ་ད་ཤུགས་རྒྱག་དགོས་ཀྱི་རེད་བསམ་གྱི་འདུག་དེའི་ཆ་ནས་ནི་ང་ཚོའི་ཐོག་ནས་ད་རྒྱ་ནག་ཕྱོགས་ལ་གནས་སྟངས་གཅིག་རེད། ཁོ་རང་ཚོ་ཨ་ནི་ཆབ་སྲིད་དང་ད་གནས་སྟངས་མང་པོ་ཅིག་གི་ཐོག་ནས་མཁྲེགས་འཛིན་བྱེད་ཡ་ལ་སོགས་པ་དེ་འདྲའི་གནས་སྟངས་ཅིག་ཡོང་དགོས་རེད་བ་རེད་དེ། ཡིན་ན་ཡང་ང་ཚོའི་ཐོག་ནས་བྱེད་དགོས་ཡ་དེ་ང་ཚོའི་ཐོག་ནས་དཔེ་འགྱོད་པ་མེད་པ་ཅིག་ཆད་ལྷག་ཏུ་མ་སོང་ཡ་ཅིག་འཐུས་ཤོར་དུ་མ་སོང་ཡ་ཅིག་ང་ཚོའི་ཐོག་ནས་གནང་དགོས་པ་སོང་ཙང་ང་ཚོའི་ཐོག་ནས་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ད་ལྟའི་79་ནས་ད་ལྟ་བར་གྱི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བརྒྱུད་རིམ་གྱི་ནང་ལ་ཆ་མཚོན་པ་ཡིན་ན་ཡང་ཨ་ནི་ཁོ་ད་ཅིག་ནང་ལོགས་ནས་ཅིག་འདྲ་མི་འདྲ་སྐད་ཆ་དེ་འདྲ་བཤད་ཡ། དབུ་མའི་ལམ་གྱི་སྲིད་བྱུས་ལ་དོན་དག་མེད་ས་ནས་ད་95 96་7་གི་བར་ལ་མང་མོས་ཐག་གཅོད་འོས་བསྡུ་ཟེར་ཡ་ཅིག་བྱུང་དགོས་ཡ་མི་དགོས་ལ་དེ་འདྲ་གི་གནས་སྟངས་ཅིག་བྱུང་ཡོད་རེད། འོ་དེ་འདྲའི་གི་ཅིག་ཨ་ནི་ལྷག་པར་དུ་ད་དབུ་མའི་ལམ་གྱི་སྲིད་བྱུས་ཡིན་ཟེར་གི་ཟེར་གི་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་དང་མཐུན་པའི་ལས་དོན་ཅིག་གི་ཐོག་ལ་འགྲོ་ཐུབ་མ་ཐུབ་ལ་སོགས་པ་གཞུང་གི་ཐོག་ནས་མཛད་གཙོ་རྣམ་པའི་ཐོག་ནས་མི་མང་གི་ནང་ལ་དེ་འདྲའི་ཡོད་དུས་ཨ་ནི་དེ་ཚོ་ཚང་མ་ལོ་ད་ང་རང་ཚོའི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ད་ལྟའི་ཆ་ལ་ད་ཤེས་རྟོགས་འཐུས་ཚང་ཅིག་ཡོད་པའི་ཐོག་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་ཚོར་གི་འདུག་དེ་འདྲའི་ཅིག་བྱུང་པ་ཡིན་ན་ཨ་ནི་ང་ཚོ་ཧ་ལས་པའི་བདེན་མཐའ་གསལ་ཡ་ལ་ད་ཧ་ལས་པའི་ད་ཉེ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ཤག་ཟེར། ད་དེ་འདྲའི་ཅིག་ད་ལྟ་བར་དུ་མ་ཆགས་ཡ་དེ་ང་རང་ཚོ་ད་དབུ་མའི་ལམ་གྱི་བདེན་མཐའ་མ་གསལ་ཡ་གི་རྒྱུ་མཚན་གཅིག་ལ་ང་རང་ཚོའི་རང་ཕྱོགས་ནས་རྒྱུ་མཚན་ལ་འགྲོ་གི་རེད་བསམ་གི་འདུག་ད་དེ་དང་མཉམ་དུ་ཡང་དྲི་བ་གཞན་པ་ཅིག་ལ། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་བཟུང་པ་ནས་བཟུང་སྟེ་ད་གྲུབ་འབྲས་ཆེ་ཤོས་དེ་ག་རེ་ཡིན་ཟེར་གི་ཡོད་རེད། ད་ང་ཚོས་ནམ་རྒྱུན་དོན་དམ་གྱི་གྲུབ་འབྲས་བྱུང་མ་སོང་ཟེར་ནས་དོན་དམ་གྱི་གྲུབ་འབྲས་བྱུང་མ་སོང་ཟེར་ས་དེ་ཚིག་དེ་ཕར་བེད་སྤྱོད་བཏང་ས་དེ་རྒྱ་ནག་གཞུང་ལ་ཕར་བེད་སྤྱོད་བཏང་དགོས་ད་བཏང་གི་ཡོད་རེད་མ་གཏོགས་པའི་གཞན་པའི་གི་ང་ཚོའི་ནང་གི་ནང་ཁུལ་ལ་བེད་སྤྱོད་བཏང་ཡ་གི་ཚིག་ཅིག་མ་རེད། ཨ་ནི་ཡིན་ན་ཡང་ད་ཁ་ཤས་ཀྱིས་དོན་དམ་གྱི་གྲུབ་འབྲས་བྱུང་ཡོད་མ་རེད་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བཀའ་ཤག་གིས་གསུང་གི་འདུག་བ་ལབ་ནས་ང་ཚོའི་ནང་ཁུལ་ལ་ཚིག་དེ་འཁྱེར་ཡོང་གི་འདུག་བ། དེ་ཚོ་གི་ཆབ་སྲིད་ཀྱི་ད་ཅིག་གནད་འགག་དང་འགྲོ་སྟངས་དེ་ཚོ་གསལ་བོ་ཅིག་མ་མཁྱེན་པའི་སྐྱོན་འདྲ་བོ་ཅིག་བྱུང་གི་ཡོད་རེད། ད་ཡིན་ན་ཡང་མ་འོངས་པ་ཚིག་དེ་ཚོ་བེད་སྤྱོད་ག་བ་བཏང་ཡོད་རེད། ཡུལ་གང་ལ་དགེ་བ་རྒྱུ་མཚན་ག་དུས་ཀྱི་ཆེད་དུ་དེའི་དུས་ཚོད་ག་ཚོད་ལ་ག་དུས་ལ་བཏང་ཡོད་རེད། དེ་ཚོ་ཚང་མ་ལོ་མཁྱེན་དགོས་ཀྱི་རེད་བསམ་གི་འདུག་བྱས་ཙང་ད་ཨ་ནི་དབུ་མའི་ལམ་གྱི་ད་དོན་དམ་གྱི་གྲུབ་འབྲས་ཅིག་ང་རང་ཚོའི་དམིགས་ཡུལ་ཡོད་པ་ནང་བཞིན་ཅིག་གི་ཐོག་ནས་ ཨ་ནི་དངོས་གནས་དྲང་གནས་ད་ཆོལ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་གི་སྒྲོམ་གཞི་གྲོས་གཞིར་བཞག་པ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ལ་སོགས་པ་དེ་འདྲའི་གི་ཐོག་ལ་གོམ་པ་རྒྱག་ཡ་གི་ཐོག་ལ། ག་རེ་ཟེར་དགོས་རེད། གྲུབ་འབྲས་བྱུང་ཡོད་མ་རེད་དེ། ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་བར་གྱི། དཔེར་ན་བརྒྱུད་རིམ་ལ་2002ནས་དེའི་བར་གྱི་བརྒྱུད་རིམ་དེ། ད་ང་རང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་རྒྱ་དང་མཉམ་དུ་སྐད་ཆ་བཤད་བྱ་བ་དང་གྲོས་ཆོད་བཞག་བྱ་རྒྱུ་འདྲ་བོ་དང་། ད་ཉེ་རབས་ཀྱི་ལོ་རྒྱུས་ནང་ལ་ཡིན་ན་ཡང་མང་པོ་ཡོད་རེད་བ། ཉེ་ས་ནས་བཤད་པ་ཡིན་ན་གྲོས་མཐུན་དོན་ཚན་17ཟེར་ཡ་འདྲ་བོ་དང་ད་ལ་སོགས་པ་མང་པོ་ཡོད་རེད། དེ་ཚོ་མང་པོ་ཞིག་གི་གནས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན། ད་ལྟའི་ང་ཚོས་རྒྱ་ནག་གི་མཉམ་དུ་2002ནས་ཨ་ནི་2010བར་གྱི་བརྒྱུད་རིམ་དེ་ད་བོད་རྒྱ་འབྲེལ་མོལ་ཐེངས་ད་མང་པོ་ཅིག་ཕྱིན་ཡོད་རེད། ཐེངས་དེའི་ནང་ལོགས་དེ་2002ནས་2010ནས་དེ་ནས་ཕར་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དང་དེའི་འགྲེལ་བརྗོད་ཕར་སྤྲད་པའི་བརྒྱུད་རིམ་གྱི་ལེའུ་དེ་རྒྱ་ནག་དང་འབྲེལ་བ་བྱུང་བའི་ལོ་རྒྱུས་ཀྱི་ལེའུ་གཞན་པ་དང་བསྡུར་བ་ཡིན་ན་རྩེ་གྲ་ཅིག་ཆགས་བསྡད་ཡོད་རེད། དེ་སུ་གང་གིས་བསྒྱུར་ཐུབ་ཡོད་མ་རེད། ལྷག་པར་དུ་ང་རང་ཚོས་བཤད་བྱ་བ་དེ་འཛམ་བུ་གླིང་གི་ཐོག་ནས་ཡིན་པ་ཡིན་ན་ཡང་གནས་སྟངས་གསལ་བོ་ཅིག་དུས་མཉམ་དུ་ཕྱི་གསལ་ནང་གསལ་བྱས་ནས་ཧ་གོ་ཐུབ་ཡ་ཅིག་ཁོ་རང་ཚོའི་ཐོག་ནས་ཡིན་པ་ཡིན་ན་དེ་ལ་ལན་ཚད་ལྡན་ཅིག་རག་ཡོད་མ་རེད། དཔེར་ན་ཆ་བཞག་ན་ཕྱེད་རང་བཙན་དང་རྣམ་པ་འགྱུར་བའི་རང་བཙན་ལ་སོགས་པ་དེ་འདྲས་གསུང་གི་ཡོད་རེད། དེ་འདྲས་གསུང་ཡ་དེ་ངེས་དོན་གྱི་ལན་ཟིག་མ་རེད། ད་ཁོ་རང་ཚོའི་ཐོག་ནས་དཀར་པོ་མིག་གིས་མཐོང་བཞིན་དུ་ནག་པོ་རེད་ཟེར་ནས་མངོན་སུམ་ལ་བསྙོན་པའི་ལན་ཅིག་མ་གཏོགས་དོན་དམ་གྱི་ལན་ཅིག་ཆགས་ཀྱི་ཡོད་མ་རེད། དེའི་ཆ་ནས་དངོས་གནས་དྲང་གནས་ཀྱི་ད་རང་སའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ལ་ལན་རྒྱག་དགོས་ཀྱི་ཡོད་ན། ཨ་ནི་ང་ཚོའི་བསམ་འཆར་དེ་ཁོ་རང་ཚོའི་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་དོན་འབྲུ་དོན་གྱི་འོག་ནས་བཟོས་པ་སོང་ཙང་། ཨ་ནི་ཡང་ན་ནི་ཨ་ནི་ང་ཚོའི་འབྲུ་དོན་འདི་ཚོ་ལ་གོ་བ་ལེན་ཕྱོགས་ཀྱི་ཐོག་ནས་འགྲིག་མི་འདུག་དེའི་ཆ་ནས་ཁྱོད་རང་ཚོས་དེ་ནོར་ཤག་ཟེར་ནས་ཟེར་དགོས་ཀྱི་ཡོད་རེད། ཡང་ན་ནི་ཁོ་རང་ཚོའི་བཅའ་ཁྲིམས་དང་རྩ་ཁྲིམས་ཁོ་རང་ཚོས་བརྩི་གི་མེད། ཨ་ནི་ཁྱོད་རང་ཚོས་དེའི་འོག་ནས་ང་ཚོ་བསམ་འཆར་དེ་འདྲ་སྤྲད་མ་སྤྲད་ཡོད་མ་རེད་ལབ་ནས་ད་ལན་གཉིས་རྒྱག་དགོས་ཀྱི་རེད། དེ་གཉིས་མ་གཏོགས་ལན་གཞན་པ་གཅིག་རྒྱག་ས་གཅིག་ཡོད་མ་རེད། དེའི་ཆ་ནས་ད་རྒྱ་ནག་གཞུང་ཟེར་དེ་རྒྱལ་རབས་ཡོད་པའི་ལོ་རྒྱུས་ཅིག་རེད། ཆབ་སྲིད་ཀྱི་ཐོག་ལ་ཞེ་པོ་ཅིག་རྒྱ་ནག་གི་དབུ་ཁྲིད་རིམ་བྱོན་དེ་ཚོ་གྲགས་ཅན་རེད། མཁས་པ་རེད་ཟེར་གི་ཡོད་རེད་དེ། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་རྣམ་པ་གི་ཁ་གཏད་ནས་དོན་དམ་པའི་ཆབ་སྲིད་ཀྱི་ཐོག་ལ་ཁོ་རང་ཚོ་ཡོངས་སུ་ཕམ་ཉེས་བཏང་ཟིན་པ་ཞིག་དང་། ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་དང་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་སོགས་པ་དེ་འདྲའི་གི་མཁས་མཛངས་གི་ཨ་ནི་མཚུངས་ཟླ་ཏག་ཏག་ཅིག་ཨ་ནི་འགྲན་ཐུབ་ཀྱི་མེད་པ་དེ་གནད་དོན་ད་ག་རང་གི་ཐོག་ནས་ཨ་ནི་ཞུ་ཐུབ་ཡ་ཅིག་རེད་ཤག་དེ་ཆ་ནས་ཨ་ནི་དབུ་མའི་ལམ་གི་ད་མཛད་རྗེས་ཟེར་ན་ཡིན་མི་འདུག་དབུ་མའི་ལམ་གྱི་གྲུབ་འབྲས་ཡག་ཤོས་ཅིག་ནི་བོད་རིགས་ཡོངས་སུ་རྫོགས་པའི་མངོན་འདོད་ག་རེ་ཡིན་པ་དེ་རྒྱ་ནག་གཞུང་གི་ཅོག་ཙེའི་ཐོག་ལ་སྤྲད་ཐུབ་ཡོད་པ་དེ་ལ་ཁོ་རང་ཚོས་ལན་ཚད་ལྡན་ཅིག་རྒྱག་ཐུབ་མེད་པ་ད་ག་རང་རེད། ད་ལན་ཚད་ལྡན་གཉིས་པ་དེ་ག་རེ་རེད་ལབ་ན། རྒྱལ་སྤྱིའི་སྒང་ནས་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་དེ་དངོས་གནས་དྲང་གནས་ཀྱི་ད་དེ་རིང་སང་ཉིན་གྱི་འཛམ་བུ་གླིང་གི་དངོས་ཡོད་གནས་ཚུལ་དང་ཁྲིམས་དང་ཆབ་སྲིད་དང་ལ་སོགས་པ་མང་པོ་ཅིག་ལ་མཐུན་པ་ཞིག་ཡིན་པ་དེ་དངོས་གནས་དྲང་གནས་ད་རྒྱལ་སྤྱི་ད་ལུང་པ་མང་པོ་ཅིག་གི་ཐོག་ནས་ཕོ་བྲང་དཀར་པོ་གིས་མཚོན་པའི་མང་པོ་ཞིག་གི་རྒྱབ་སྐྱོར་མངོན་གསལ་དོད་པོའི་ཐོག་ནས་དབུ་མའི་ལམ་གྱི་ཚིག་གསལ་སྟོན་བརྒྱབ་ནས་རྒྱབ་སྐྱོར་གནང་གི་ཡོད་རེད། རྒྱ་ནག་གཞུང་གི་དབུ་ཁྲིད་དེ་ཚོ་ལ་མཇལ་དུས་གསུང་གི་ཡོད་རེད། དེ་ཆེས་གྲུབ་ད་ཆེ་བའི་གྲུབ་འབྲས་གཉིས་པ་དེ་རེད། ད་གྲུབ་འབྲས་གསུམ་པ་དེ་ཨ་ནི་79གི་ལོ་ནས་བཟུང་སྟེ་ད་དེའི་སྔོན་ལ་ད་བོད་ཕྱི་ནང་གཉིས་ཆ་གི་གནས་ཚུལ་ཅིག་བོད་ནང་གི་གནས་ཚུལ་ཅིག་ད་ཞེ་དྲག་ཞེ་དྲག་ཅིག་ད་ཁྱོན་ནས་ད་གོ་གི་ཡོད་མ་རེད། ད་བོད་ནང་ལ་ག་རེ་བྱེད་དགོས་རེད། ད་ཛ་དྲག་ག་འདྲ་ཡོད་རེད། མི་ག་འདྲ་བསད་ཀྱི་ཡོད་རེད། མི་ག་འདྲ་གཅར་རྡུང་སྐོར་གསུམ་ག་རེ་བྱེད་ཀྱི་ཡོད། མི་ག་འདྲ་བཙོན་ལ་བཅུག་གི་ཡོད་རེད། ཁྱོན་ནས་ཧ་གོ་གི་ཡོད་མ་རེད། ད་རྦད་དེ་ཨ་ནི་དུས་ཚོད་བྱས་ཏེ་ནི་79གི་རྗེས་ལ་ད་ཤི་གསོན་འཕྲད་པ་ལྟ་བུའི་ད་ང་ཚོ་གཉེན་འཕྲད་ཀྱི་སྒོ་མོ་ཅིག་ཕྱེ་རེད་བ། སྒོ་མོ་དེ་ཕྱེ་བ་ནས་བཟུང་སྟེ་ད་ང་ཚོའི་རྩ་དོན་དེ་ཁྱོན་ཡོངས་ཀྱི་ཐོག་ནས་ཨ་ནི་ང་ཚོའི་བོད་ཀྱི་རྩ་དོན་གྱི་ཐོག་ལ་ཤེས་ཡོན་དང་རིག་གཞུང་དང་ཆབ་སྲིད་དང་དཔལ་འབྱོར་དང་ཁོར་ཡུག་དང་ད་མང་པོ་ཞིག་གི་ཐོག་ལ་ནི་བོད་ཕྱི་ནང་གཉིས་ཆ་ལ་འབྲེལ་བ་ཅིག་ཆགས་ཚར་བའི་རྗེས་ལ་ད་གནས་ཚུལ་མང་པོ་ཞིག་གི་ཐོག་ལ་བོད་ཀྱི་བདེན་མཐའ་གསལ་ཡག་གི་ཐོག་ལ་རེ་བ་གི་སེམས་ཤུགས་དེ་བོད་ནང་ནས་སླར་གསོ་བྱེད་ཐུབ་ཡ་ལ་སོགས་པ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ད་ཞེ་པོ་ཅིག་བྱུང་གི་ཡོད་རེད། དེ་ཐམས་ཅད་ཀྱི་ནང་ནས་ངས་ག་དུས་ཡིན་ན་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། 79གི་རྗེས་ལ་བོད་ཕྱི་ནང་གཉིས་ཀྱི་སྒོ་མོ་དེ་ཕྱེ་ཚར་བའི་རྗེས་ལ་བོད་ནང་གི་བོད་ཀྱི་དོན་གྱི་བདག་པོ་གཞིས་ལུས་རྒྱ་ཆེའི་མི་མང་། ང་ཚོ་བོད་མི་ས་ཡ་དྲུག་གི་ད་བརྒྱ་ཆ་90སྐོར་གྱི་བོད་ནང་ལ་ཡོད་རེད་བ། ཁོང་རྣམ་པས་ཨ་ནི་བོད་ཀྱི་ཕྱི་ལོགས་ལ་འཛམ་བུ་གླིང་གི་སྒང་ལ་ང་ཚོའི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་ག་འདྲས་སེ་སྐྱོང་དགོས་རེད། འཛམ་བུ་གླིང་གི་སྤྱིའི་བདེ་དོན་གྱི་ཆེད་དུ། དེ་ནས་ཆོས་བརྒྱུད་ཆོས་ལུགས་ཁག་གི་བདེ་དོན་གྱི་ཆེད་དུ། དེ་ནས་བོད་རང་གི་རྩ་དོན་གྱི་ཆེད་དུ་ག་རེ་གནང་དགོས་རེད། དེ་ཚོ་ཚང་མ་འཛམ་བུ་གླིང་སྒང་ན་མཐོང་ག་འདྲས་སེ་སྤྲད་ཀྱི་འདུག་ཆེ་མཐོང་ག་འདྲས་སེ་གནང་གི་འདུག་དེ་ཚོ་ཚང་མ་ལོ་ཨ་ནི་བོད་ནང་ནས་རིམ་པས་གསན་ཡོང་དུས་དངོས་གནས་དྲང་གནས་ད་བོད་ཀྱི་ནང་ན་ཡོད་པའི་ད་བོད་མི་ས་ཡ་དྲུག་དེ་ད་ཨ་ནི་བོད་ཀྱི་ཅིག་རེ་བའི་ཨ་ནི་སེམས་ཤུགས་ཀྱི་འབྱུང་ཁུངས་དང་ལ་རྒྱ་གི་བོད་ཀྱི་ང་བོད་པ་ཞིག་ཡིན་པའི་རྦད་དེ་སྤོབས་པ་ཡོངས་སུ་རྫོགས་པ། ང་བོད་པ་ཅིག་ག་སྐྱེས་བྱ་བ་དེ་མི་ཚེ་འདི་ལ་དངོས་གནས་ད་སྙིང་པོ་བྱུང་སོང་བ་བསམ་ཡ་གི་ད་བོད་མི་རིགས་ཟེར་ན་ཡང་མི་འདུག་བོད་ཀྱི་བླ་སྲོག་ལྟ་བུའི་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་དང་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དེ་ཚོ་ཁོང་རྣམ་པས་གསན་ཡོང་དུས། ཨ་ནི་ད་བོད་ཀྱི་རྩ་དོན་དང་བོད་ཀྱི་ཁྱོན་ཡོངས་ཀྱི་ཐོག་ལ་ད་རེ་བ་ད་ཧ་ལས་པའི་ད་གསོན་ཤུགས་ད་དབྱར་གྱི་རྦབ་ཆུ་ནང་བཞིན་དབྱར་གྱི་ཆུ་བོ་ནང་བཞིན་རྒྱས་ཡོད་རེད། བྱས་ཙང་ད་མཛད་ཇུས་དབུ་མའི་ལམ་གྱི་སྲིད་བྱུས་བཟུང་བའི་རྗེས་འབྲས་ཀྱི་གྲུབ་འབྲས་ཆེ་ཤོས་ནང་གི་ཆེ་ཤོས་དེ་ངས་དེ་རེད་བསམ་གྱི་ཡོད། དེ་ག་ནང་བཞིན་ད་ད་ལྟའི་དངོས་ཡོད་གནས་ཚུལ་ལ་ནི་རྒྱལ་བ་རྒྱལ་མཆོག་ཐམས་ཅད་མཁྱེན་པ་ང་རང་ཚོའི་བོད་མི་རིགས་ཀྱི་བླ་སྲོག་ཆགས་བསྡད་ཡོད་རེད། ནི་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་བྱས་བཞག་པ་ལྷག་ཅིག་སུ་གང་གི་ཨ་ནི་དངོས་གནས་དྲང་ནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་རེ་རེ་བྱས་ནས་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱས་པ་ཡིན་ན་ཡང་གནང་ཐུབ་མཁན་མེད་པ་སོང་ཙང་ད་དབུ་མའི་ལམ་གྱི་སྲིད་བྱུས་བཟུང་བའི་རྗེས་འབྲས་ཀྱི་གྲུབ་འབྲས་ཤིག་གྲུབ་འབྲས་ད་གལ་ཆེ་ཤོས་དེ་ཚོ་ཆགས་བསྡད་ཤག་ཟེར། ད་དེ་ལས་ད་རུང་ཆུང་ཙག་དེ་འདྲའི་མང་པོ་ཅིག་ཡོད་རེད། ད་ཡིན་ན་ཡང་དེ་ཚོ་རེ་རེ་བྱས་ནས་ཞུ་དགོས་ཀྱི་མ་རེད། ད་རྣམ་པ་ལྷན་རྒྱས་ཀྱིས་མཁྱེན་གྱི་ཡོད་རེད། བྱས་ཙང་ད་དེ་འདྲ་ཞིག་ཡིན། དེ་འདྲ་ཡིན་དུས་ནི་དེ་རིང་གི་ཉིན་མོ་འདི་ལ་1997་ཕྱི་ཟླ་9་པའི་ཏ་རིག་18་ཀྱི་ཉིན་མོ་དེ་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ད་མང་མོས་ཐག་གཅོད་འོས་བསྡུ་བྱེད་མ་དགོས་པའི་ཐོག་ནས་བོད་ཀྱི་མ་འོངས་པའི་ཨ་ནི་བདེན་མཐའ་གསལ་ཡག་གི་ལངས་ཕྱོགས་དེ་ཨ་ནི་ག་འདྲས་ཟིག་ཐག་གཅོད་མི་གཅོད་དེ་རྒྱལ་བ་རིན་པོ་ཆེ་གི་ཐོག་ནས་ཐག་གཅོད་གནང་པ་ཡིན་ན་མང་མོས་ཐག་གཅོད་འོས་བསྡུ་གནང་བ་དང་གཅིག་པ་ཡིན་ཟེར་བའི་གྲོས་ཆོད་བཞག་པའི་ཉིན་མོ་དེ་ཡིན་པ་སོང་ཙང་འོ་ད་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ཉིན་མོ་དེ་ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཉིན་མོ་བྱུང་རབས་ཀྱི་ནང་ལ་གོ་རླབས་ཆེ་བའི་ཉིན་མོ་ཅིག་དང་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཉིན་མོ་འདི་ལ་ནི་དབུ་མའི་ལམ་གྱི་ད་བོད་ཕྱི་ནང་གི་དམ་གཙང་གི་ད་འཐབ་གྲོགས་རྣམ་པ་དང་ལྷག་པར་དུ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ལ་ཨ་ནི་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་དང་ཨ་ནི་ང་ཚོས་སྔར་ལས་ལྷག་ཅིག་ཨ་ནི་དབུ་མའི་ལམ་གྱི་ཐོག་ལ་ལས་འགུལ་སྤེལ་དགོས་ཡ་དང་དབུ་མའི་ལམ་གྱི་ད་གཞི་ལམ་འབྲས་གསུམ་ཟེར་ན་ཡང་མི་འདུག་རྣམ་གཞག་དང་མཐུན་པའི་ཐོག་ནས་ད་ཤུགས་རྒྱབ་པ་ཡིན་ན་ནི་བོད་ཀྱི་བདེན་མཐའ་དེ་ང་རང་ཚོ་སྐྱེ་བོ་ཕལ་བ་གི་མིག་གི་ནང་ལ་མཐོང་ཡོང་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ནི་འདི་ཐོག་ལ་ང་རང་ཚོས་མུ་མཐུད་ནས་ཤུགས་རྒྱག་དགོས་ཀྱི་རེད་ཟེར་ནས་ཞུ་ཡ་དེ་ཙམ་ཟིག་ཡིན། ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།